Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ཅིག་ཕྱི་ལོགས་ལ་འགྲོ་བསམ་སི་ར། ཨ་ནི་ཁ་ལག་འགྲོ་ཁྱི་ར་སྤུན་ཀྱག་ཚང་མ་མཉམ་དུ་ལ་ཅིག་ཕྱི་ལོགས་ལ་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ཟེར་རོགས་གནང་། ཡ་ཡ་ཕེབས་ཤོག་ཨོ་ད་དེ་སླེབས་ཚར་ཡིན། ད་འདི་རེད། སྤང་འདི་རེད། ད་སླེབས་ཚར་ཡིན། ཨ་ཙི་མོ་ང་ཚོ་འགྲོ་ཚར་སོང་། འདི་ཅིག་ངའི་ཅ་ལག་བཏོན་བསྡད་ཤག་ཀུན་བཟང་དེ་འགྲོ་གི་འདུག་མི་ཏྲ་དེ་ཡར་ལངས། འདི་ནས་ཡར་ཁ་ཐུག་འགྲོ་ན་གོ་པལ་པུར་ད་དེ་ཚོ་སླེབས་རེད། ཚར་སོང་། ད་ང་ཚོ་དེ་སྤང་ལ་སླེབས་ཚར་སོང་། འདི་སུ་སླེབས་སོང་། ཨ་ནི་རི་སིབ་བྱེད་ག་སུ་སླེབས་རེད། སུ་སླེབས་རེད། བསྟན་འཛིན་རང་རྒྱལ། བསྟན་འཛིན་སྣང་མཛེས། ད་ཁོང་ཚོ་དེ་ཤག་ད་དེ་སླེབས་སོང་། བུ་མོ་སུ་རེད། སྣང་སྒྲོན་བུ་མོ་དེ་སུ་རེད། ཨོ་ད་དེ་ཁོང་ཚང་མ་སྔོན་ནས་སླེབས་ཚར་ཤག་ད་དེ་ཤག་ཨ་ནི་སྤང་ད་དེ་སིན་རི་ད་ལབ་དགོས་ཡ་མི་འདུག་ཨ་མ་ཀིམ་ཁྲེ། དེ་ཨའུ་ཚེ་ཕུན་ཚོགས་སླེབས་ཤག་ཨའུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨའུ་ཡུན་རིང་པོ་བྱས་ཐུག་ཨེ་ན་ཨའུ་ཐུག་ནི་དཔེ་དགའ་བོ་བྱུང་སོང་། པཱ་ལགས་དེ་གྲོགས་པོ་ཏག་ཏག་ཐུག་འདུག་ང་གཉིས་གྲོགས་པོ་གཉིས་ཏག་ཏག་ཐུག་སོང་། ལག་པ་དང་འདུག་ཨ་ནི་ཨ་ཁུ་གཅིག་ལ་ཡོད། ལག་པ་དང་ཐུག་ནི་དགའ་པོ་རབ་བྱུང་ད། ང་ཚོས་དགའ་བོ་དཔེ་བྱུང་སོང་། ཨ་ཁུ་ཐུག་སོ་མོ་སླེབས་ཤག་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། དེ་ལ་ཨ་ནི། ཧའི། ཨ་ནི། ཁ་ཆུ་བར་ད། ད་འཇིགས་མེད་ཡོང་དེ་ཤི་དེ། ཆ་ལྔ་རེད་ཤག་མངར་མོ་ལྔ། སྤྲི་དཀར་གཉིས། ལགས་སེ། ང་ཚོ་དེ་སླེབས་ཡིན་པ། དེ་ས་ཆ་དང་དེ་ཚོ་དཔེ་ཡག་པོ་འདུག་ད་རེས་ཉི་མ་ཤར་མི་འདུག་ད་ཉི་མ་མི་འདུག་ཧོན་ཆེ་ཏིས་གྲང་མོ་འདུག་ཡིན་ནའི་ས་ཆ་དཔེ་སྐྱིད་པོ་འདུག་ ཨ་ཞེ་བསྟན་འཛིན་སླེབས་ས། ཨ་ཞེ་བསྟན་འཛིན། མ་བྱེད་ཡུན་རིང་བཀྲ་ཤིས་བདེ་ལེགས། ལག་པ་ཚ་བོ་ཚ་བོ་རེད། ཨ་ནི་ཤོ་ལྷུན་གྲུབ་བཀྲ་ཤིས་བདེ་ལེགས། མ་བྱེད་ཡུན་རིང་། ཨ་ཞེ་བསྟན་འཛིན་ཁོང་ཚོ་སྙིང་རྗེ་ང་ཚོར་ཇ་འཁྱེར་སླེབས་ཤག་དེ་ཇ་དང་ཁ་ཟས་འཁྱེར་སླེབས་ཤག Thank you. ཇ་དེ་ཕན་པོ་ཞེ་པོ་བྱུང་སོང་། བསྟན་འཛིན་ལགས་ཐུགས་རྗེ་གནང་། Thank you. ཨ་ཁུ་ཡག་པོ་དཔེ་བྱུང་འདུག་དེ་སིབ་ཕྱིན། ཐུགས་རྗེ་གནང་། བསྟན་འཛིན་དང་ཅོག་ལྷུན་གྲུབ། གནམ་གཤིས་གྲང་ལ་དེ་དེ་ལ། གནམ་གཤིས་གྲང་མོ་འདུག་ར། ཆར་པ་རྒྱག་རུ་རྒྱག་བྱེད་འདུག་ད་ཅི་ང་ཚོ་ཁ་ལག་ཟ་དུས་ཆར་པ་ཏིས་ཏིས་རྒྱག་ས་ཞེས་ད་ར་ཆར་པ་མང་པོ་རྒྱག་ཡིར་སོང་། ཡིན་ནའི་གི་ཡ་གནམ་གཤིས་ཉི་མ་ད་མི་འདུག་ཡིན་ནའི་ཆར་པ་མེད་པ་ཆགས་སོང་། ཨ་ནི་སྐྱིད་པོ་འདུག་ག་པར་འཛེག་འགྲོ་ཡི། ད་ཀུན་བཟང་ག་པར་འཛེག་འགྲོ་ཡི། ད་ ཀུ་སང་དེ་ཤིང་དེ་ག་འཛེག་ཡིན་ལོས། ད་ནང་ང་འཛེག་ག་འགྲོ་ཡིན་པ་འཛེག་ཐུབ་མ་སོང་། ད་མོ་ཊ་རའི་བྱེད་ཡིན་ད། ཨོ་ཡ་ད། བྱས་ཙང་ལགས་སོ་འཛེག་ཐུབ་མ་རེད། ཤོག་ཤོག་ཤོག་ཡེ་ཁྱ་ཡིན་ས་རེད། ཨ་ཚོ་མོ་ཡེ་ཁྱ་ཡིན་ས་རེད། བེལ་ཀོ་འདི་ཀོ་རུ་བཏུམ་ཤག་དེ་ཀོ་རུ་ཡ་གོན་དེ་ཤག་མཚོ་མོ་ག་ཆགས་སོང་། Adventure. Today is adventure. ཨ་མཚོ་མོ་ག་ཆགས་སོང་། དཔལ་འབྱོར་ཆགས་སོང་། དེ་སོང་། སྐྱིད་པོ་ཅིག་འདུག་ད། སྡིག་པ་ཁོ་ཚོ་ལ། ད་དེ་འདྲའི་གནམ་གཤིས་ཡང་སྐྱིད་པོ་དེ་འདྲའི་ཡང་ཆ་ཚང་དེང་སང་ལོ་མང་པོའི་ཐོག་ནས་མི་ཤེས་ཐེངས་མ་རེད་ཟེར་ཡོད་མ་རེད་ད། དགུན་ཁ་ཨེ་འདྲ་མེ་དྲོད་ར་ར། དགུན་ཁ་མེ་དྲོད་ག་དེ་འདྲའི་ག་བ་ཡོད་རེད། ང་ཚོ་ཚོང་རྒྱབ་འདི་མ་ག་གུར་གང་ཚོང་རྒྱབ་འདི་ཅིག་རེད་ཡ། མི་ཁ་ཤས་ཡུ་ཊུབ་ལ་དཀའ་ལས་ཨེ་འདྲ་རྒྱག་བསྡད་ཤག་སྙིང་རྗེ་དེ། ཤིང་སྡོང་སྒང་ལ་འཛེགས་བསྡད་ཤག་མི་ནི་ཌྲོན་རེད་ལབ་བསྡད་ཤིང་སྡོང་སྒང་ལ་འཛེགས་བསྡད་ཤག་བྱམས་པ་བཀྲ་ཤིས། ད་འདི་ག་ཅིག་བི་ཌི་ཡོ་འདི་བལྟས་ནས་ཀྱི་ཡོད་རེད་ད་ཡང་བྱམས་པ་བཀྲ་ཤིས་རྒྱག་བསྡད་འདུག་ད་སྐྱིད་པོ་བྱུང་སོང་ཡིན་ནི་ད། ད་ཆར་པ་དངོས་གནས་ཁོ་རང་རྒྱག་སོང་། ད་དེ་ཆར་པ་མང་པོ་རྒྱག་གི་འདུག་ད་དེ་དུག་ལོག་ཡི་ལུང་པ་ཆགས་ཀྱི་འདུག་ད་བྲོས་རེད། ཨིན་ལ་ཨ་ནི་དེ་གྲང་ད་ཆོས་ཤི་ད། ད་གནམ་གཤིས་གྲང་མོ་ཆེ་ར་ད་ཆར་པ་དངོས་གནས་རྒྱག་སོང་དེ། ད་ལུང་པ་ཨིན་འདྲ་ཆགས་ཀྱི་འདུག་ཨོ་བཱའི་བཱའི། ད་མི་ང་བྲོས་སོང་། ད་ནང་ལོག་ང་ཚོ་ཁ་ལག་ཟོས་ནས་སྐྱིད་པོ་བཏང་རེད། པཱ་ལགས་སྐྱིད་པོ་དཔེ་བྱུང་ཡིན་ས་རེད་ད་རེས། ཨ་མ་སྐྱིད་ཐག་ཆོད་ད་རེས་ད་དངོས་གནས་དེ་འདྲ་ད་སྐྱིད་པོ་ད་ཆ་ཚང་དུ་སང་མི་ཤེས་རང་མ་རེད། གནམ་གཤིས་དེ་ཡི་སྐྱིད་པོ་འདུག་གནམ་གཤིས་དེ་སྐྱིད་པོ་ཞེ་པོ་བཏང་འདུག་ད། གནམ་གཤིས་ཀྱི་གནམ་གཤིས་ཀྱི་དངོས་གནས་སྐྱིད་པོ་བཏང་བཅུག་འདུག་ད་བྲོས་འགྲོ་པཱ་ལགས། བྲོས་འགྲོ་བྲོས་འགྲོ། རྒྱ་ག་ཤེད་ཁ་ལག་ཟ་དེ་སྙིང་རྗེ་ཆགས་གོ། རྒྱ་ཡི་ད་ལྟར། ཆར་པ་ཡ་རྒྱག་སོང་ད། རྒྱག་སོང་། ཤ་ཅི་ནི། ཡོད་དུ་ད་ད། ཡ་ང་ཚོ་ད་ད་བྱས་ནས། ཡ་ད། ད་ཆར་པ་རྒྱག་སོང་། བ་ལ་ཨ་བསྟན་འཛིན་དང་ཅོང་ལུང་འགྲོ། ཆ་སེན་སྒུག་བསྡད་ལ་སྲ། སྙིང་རྗེ། འདི་ཨུ་རྒྱན་གྱི་ཟ་ཁང་ཟས་མགོ་ཟ་ས་འདི་རེད་ད། རེད། འདི་ཚང་མ་དེ་ཅོག་ལྷུན་གྲུབ་ཀྱི་སྦྱར་རེད་ལགས་སོ། དེ། འདི་ཚང་མ། འདི། ང་ཚོ་ད་འདི་ཚང་མ། འདི་ཅོག་ལྷུན་གྲུབ་སོ་སོ་བྱེད་རྒྱུ་རེད། དཔེ་ཡག་པོ་འདུག་ཉི་མ་ཟས་མགོ་ཟ་ས་དེ་འདི་མ་རེད། ད་ཟས་མགོ་ཡོད་རེད་ད། ང་ཚོ་འདི་སླེབས་ཡིན། ཟས་མགོ་ཟ་སླེབས། ཟས་མགོ་ཡོད་རེད་ད། ཟས་མགོ་ད་ཁ་སང་མ་སང་ཚོ་ཞེ་དྲག་ཟ་གི་མི་འདུག་དེ་རིང་སང་། ད་ཁ་སང་ཁྱབ་བསྒྲགས་འདྲ་བོ་བྱས་ས་ང་ཚོ་ཟ་ག་སླེབས་ཡིན་ད། ད་རེས་ཟས་མགོ། ཟས་མགོ་དེ་མེད་པ་བཟོས་བྱས་ཀུལ་ཀུལ་སིང་ཆང་བཙོང་ཡོད་པ་ད་དེ། ཨ་ལས་འོ་རེད། ཀུལ་ཀུལ་སིང་ཆང་ཡོད་རེད་ད་ད། ད་ལྟ་ཡོད་མ་རེད། ཀུལ་ཀུལ་སིང་ཆང་། ད་ལྟ་གནམ་གཤིས་གྲང་མོ་འདུག་ཨ། ཀུལ་ཀུལ་སིང་ཆང་དེ་བན་བྱས་ཡིན་པ། ཡིན་ནི་སྙིང་རྗེ་ཅོག་ལྷུན་གྲུབ་ཀུང་སི་དེ་ཇ་ཁྱེར་ནས་སྒུག་བསྡད་ཤག་ད་ང་ཚོ་བསྟན་འཛིན་འདི་དཀའ་ལས་རོགས་སྙིང་རྗེ། ཇ་བཟོས་ཡང་སྒུག་བསྡད་ཤག་དེ་སྙིང་རྗེ། ད་ཅི་བི་ཕི་ཇ་སྐྱེལ་ག་སླེབས་ས། ཇ་ཁ་ཟས་ཚང་མ་སྐྱེལ་སླེབས་སོང་། ང་བོད་ཇ་བླུགས་ན་འགྲིག་ས་རེད། ཅོག་ལྷུན་གྲུབ་ཀྱི་སིང་ཆང་ཀུལ་ཀུལ་སིང་ཆང་འདི་ཇ་ཆ་ཡིན་ས་རེད་ལ་ཆེ། Thank you. ཨ་ཤི་བསྟན་འཛིན། Thank you. ཨོ་ད་དེ་ཇ་ཚ་པོ་ཚ་པོ་ཁྱེར་སླེབས་སོང་ར། སྙིང་རྗེ་ཨ་ཅེ་ཅེ་ཁོ་ཚོ་གི། གནམ་གཤིས་དེ་ལ་དངོས་གནས་བར་ཚ་པོ་དཔེ་འགྲོ་སོང་ད་ཇ་དེ། ཅོག་ལྷུན་གྲུབ་དང་བསྟན་འཛིན་དངོས་གནས་ཐུགས་རྗེ་གནང་ལ་ཡིན་ད། ཇ་ཞིམ་པོ་དཔེ་འདུག་ཇ་བོད་ཇ་དང་མངར་མོ་གཉིས་ཆ་ཁྱེར་སླེབས་ཤག་སྙིང་རྗེ། ད་གཞིས་ཆགས་ཅིག་སྐོར་ར་རྒྱག་འགྲོ་ཡིན་པ་དེ་ནི་ཡ། ཨ་ཤི་བསྟན་འཛིན་ཁོང་ཚོ་གཞིས་ཆགས་ཅིག་སྟོན་དགོས་ལ་ཟེར། གོ་གོ་ཨ་བསྟན་འཛིན་ཁོང་ཚོ་ཨེ་འདྲ་མང་པོ་དེ། གོ་གོ་ད་ཡང་འདི་སྤྲད་མིན་ད་ལས་ཞོ་སྡུག་པོ་བཏང་ཡ་མིན་ད་ད། ང་ནེམ་གི་འདུག་དེ་སྡུག་ཅུ། ད་དེ་ཨ་ཤི་བསྟན་འཛིན་ཁོང་ཚོ་གཞིས་ཆགས་འདི་རེད། དེ་ཁང་པ་འདི་རེད། ད་འདིར་ད་ཅོག་ལྷུན་གྲུབ་བཟོ་གྲྭ་འདི། དེ་ལྕོག་ལྷུན་གྲུབ་ཀྱི་དེ་བཟོ་གྲྭ་འདི་རེད་ཤག་ད་དེ་ལྕོག་ལྷུན་གྲུབ་འདི་ཁོ་རང་ཚོ་བཟོས་སྐོར་ད་དེ། འདི་ཚང་མ་པི་རིན་ཊི་བྱེད་ཀྱི་འདུག་ཨ་ནི་རླུང་རྟ་དར་ལྕོག་ལྕོག་ལྷུན་གྲུབ་འགྲེལ་བཤད་རྒྱག་ད། ཁོ་རང་ཚོ་དེ་རླུང་རྟ་དར་ལྕོག་དེ་འདྲའི་པི་རིན་ཊི་བྱེད་ཀྱི་རེད། ཨ་ནི་འདི་མཉམ་དུ་དར་ཤིང་ཡོད་རེད། དར་ཤིང་པི་རིན་ཊི་བྱེད་ཀྱི་རེད། ཨ་ནི་དྷ་རམ་ས་ལ་སྡེ་བ་འདི་ངོ་ཅོག་ལ་ད་ང་ཚོའི་བྷ་སི་ཀེ་ཊི་བོལ་ཕུཊ་བོལ་ག་རེ་རྩེ་གི་ཡོད་ན་དེ་ལ་ཡི་གེ་བྲིས་དང་ནམ་བར་བྲིས་ཚང་མ་ང་ཚོ་བྲིས་དགོས་རེད། ཡག་པོ་ཞེ་དྲག་བྲིས་དགོས་ཡོད་རེད་ད། ཨ་ནི་པི་རིན་ཊར་འདི་ཚོ་ཡིན་གྱི་རེད། འདི་པི་རེ་སི་རེད། འདི་ནམ་བར་བྲིས་ཀྱི་པི་རེ་སི། ཨ་ལེ། ཨ་ནི་ལྕོག་ལྷུན་གྲུབ་ཁོ་རང་གི་ཡང་ཅེ་ནལ་ཟེར་ན་ཅེ་ནལ་མིང་ཡོད་ད་ག་རེ། རྣམ་པ་ཚོ་གཟིགས་མོ་གཟིགས་དགོས་ན་ཨུ་རྒྱན་འཛོམས་འཛོམས་ནང་གཟིགས་མོ་གཟིགས་རོགས་གནང་། མཚམས་མཚམས་ལ་འདི་ཟླ་བ་གཉིས་ནང་རེས་རེས་ཡོང་གི་རེད། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ལ་ཚང་མ་ལ། རྣམ་པ་ཚོ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་གཟིགས་མོ་ཡག་པོ་གཟིགས་རོགས་གནང་། ཐུགས་རྗེ་གནང་ཞུ། ཤམ་བུ། མོག་འདི་འདྲ་མག་ལ་འདི་འདྲའི་པར་འདི་འདྲ་སྦྱར་དགོས་ན་འདི་འདྲའི་པར་སྦྱར་གི་རེད། པར་ཡིན་འདུག་ཨ་ནི་རླུང་རྟ་དར་ལྕོག་བྱས། འདི་མཉམ་དུ་ཨ་ནི་ཕུཊ་བོལ་དང་བྷ་སི་ཀེ་ཊི་བོལ་ཊུར་ན་མེན་ཊི་རྩེ་མཁན་དེ་ཚོ་གི་རྒྱལ་སྤྱིའི་རྒྱབ་ལ་ཡི་གེ་རྒྱག་ཨང་ཀི་བྲིས་དང་ཚང་མ་བྲིས་ཀྱི་རེད། ཨ་ནི་ད་དྷ་རམ་ས་ལ་སྔོན་ཆད་དང་སྦིར་དང་འདི་སྔོན་ཆད་ད་ཡོད་ནའི་མེད་ནའི་ད་ང་ཚོས་པི་རིན་ཊི་བྱེད་དགོས་རེད། འདི་ཊུར་ན་མེན་ཊི་ཚང་མའི་ཨ་ནི་ལྕོག་ལྷུན་གྲུབ་ཁོ་རང་གི་ཀོན་ཊེག་འདི་ནམ་བར་འདི་ངས་འདི་བཞག་གོ། ཨ་ནི་ཨོ་ཌར་སྤྲད་ཡིན་ན་འདི་ལྕོག་ལྷུན་གྲུབ་ལ་ཌའི་རེག་སྤྲད་ཆོག་རེད། ངས་འདི་མོ་བཱལ་ནམ་བར་འདི་འདི་བཞག་གོ། ད་ཆ་དེ་འདྲ་གོ་དེ་ན་ཧོལ་སེལ་རེ་ཊི་ལོགས་ཀ་རེད། ཨ་ནི་རི་ཊེལ་ལོགས་ཀ་རེད། འདི་རྣམ་པ་ཚོས་གཟིགས་དགོས་ན། ཡང་ཇོག་ཅིག་ཡིན་ད། ལྕོག་ལྷུན་གྲུབ་ལྕོག་ལྷུན་གྲུབ་ཐུག་ར་ཇོག་ཅིག་མེད་ན་ཡང་ལེན་མི་འདུག ये तो बनता है ལས་ཞུ་ཡིན་ད། ཇོག་ཅིག་ཡིན་ད། གནམ་ལ་རྡོ་གཅིག་གཞུས་པས། རྨོ་མོ་མགོ་ལ་ཁེལ་སོང་། གནམ་ལ་རྡོ་གཅིག་གཞུས་པས། རྨོ་མོ་མགོ་ལ་ཁེལ་སོང་། གཞུ་ཉེན་སུ་ལ་དྲིས་པས། སྤོ་སྤོ་དང་ལ་ཐོན་སོང་། ཡ། དཔེ་ཡག་པོ། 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 དཔེ་ཡག་པོ་ལ། ང་ལ་བར་ཆད་ལམ་སེལ་ཞིག་སྤྲད་ད། ལྕོག་ལྷུན་གྲུབ་ང་ལ་བར་ཆད་ལམ་སེལ་ཞིག་ཨ་ནི་དཔེ་ཡག་པོ་འདུག་ཁོ་རང་ག་ཅེ་དེ་གཅིག་ལ་དེ་120་ཡིན་ལགས་སོ། དེ་ལྔ་ཆ་ག་ཚོད་ཡོད། གཅིག་རེད། ལྔ་ཆ་གཅིག་ལྔ་ཆ་གཅིག་ལ་120་རེད་ལགས་སོ། དེ་དཔེ་ཡག་པོ། ལྷུན་གྲུབ་ཀྱི་དེ་རེད། ཤོབ་རེད། དེ་ལ་ཕེག་ཊི་རི་རེད། ཕེག་ཊི་རི་དང་ཤོབ་མཉམ་དུ། དེ་ཨིན་ཊར་བིའུ་ལེན་མཁན་གཅིག་ཡང་བསྐྱར་སླེབས་འདུག་དེ་ཀུ་ཤུ་ཏུ་ར། དེ་ག་རེ་ཀུ་རེད་ཨ་ཁྱོད་ཚོ། འདི་རེད། གང་ས་དེ། རྒྱ་གར་གྱི་འདི་ལོ་ད། གཞིས་ཆགས་འདི་རེད། ད་འདི་ནང་ལ་བསྡད་དགོས་རེད། ཨ་ནི་བོད་པ་གཞིས་ཆགས་འདི་རེད། འདི་ནང་ལ་བསྡད་ས་ཀྱིམ་ཏོག་གོ་ཟེར་ཤི། ཤིན་ཏུ་ཆེ་ར། ག་ཚོད་བསྡད་དགོས་རེད། གྲོང་པ་ག་ཚོད་ཡོད་རེད་ད་འདི། 36་ཁང་པ། ཁང་པ་36། སིང་གལ། སིང་གལ། ཨ་ནི་མི་ཚང་ག་ཚོད་བསྡད་དགོས་རེད་ད་འདི། མི་ཚང་ག་ཚོད་བསྡད་ན་གོ་སོང་ང་། 15 16་ལ། 15 16་བསྡད་ཀྱི་ཟེར། 15 16་བསྡད་ཀྱི། 15 16་སིང་མ་རེད། 18་ཟེར་བ་བསྡད་ཀྱི། བསྟན་འཛིན་ཐུགས་རྗེ་གནང་ལོ། ཨན་བའི་ཨན་ད་རེ་འགྲོ། དངོས་གནས་ཁོ་རང་ཨ་ནི་སེ་བ་དཔེ་ཡག་པོ་བྱས་སོང་། ཨོ་བའི་བའི། བའི་བའི། ཐུགས་རྗེ་ཆེ། ཨ་ལེ་ཐུགས་རྗེ་ཆེ།